མཐུན་བྱས་ཚར་སོང་། དངོས་འབྲེལ་ཡིན། རེད་བ་ཡ། རེད་ཚོང་འཁྲབ་སྟོན་བྱས་ནས་ཉི་མ་གཅིག་གཉིས་འཁྱོལ་གྱི་རེད་མི་ཤེས་པས་མི་ཚེ་སྐོར་འཁྲབ་སྟོན་བྱས་ནས་འཁྱོལ་གྱི་མ་རེད། དྲ་བའི་སྒང་ཡ་མ་སོང་ན་སྤྱི་ཚོགས་སྒང་མ་སོང་ན་རྫུན་ཁུག་ཟ་སྟེ་སྡོད་ཡ་ཡོད་རེད་རེད་བ། ད་ལྟ་འཁྲབ་སྟོན་བྱེད་ཀྱི་བྱེད་ཀྱི་རྫུན་ཁུག་ཟ་སྟེ་སྡོད་སོང་ན་མི་ཡིད་ཆེས་མེད་པ་ཆགས་འགྲོ་གི་རེད། འཁྲབ་སྟོན་ཟ་སྟེ་བྱེད་དགོས་ཡ་གང་ཅི་མི་འདུག་འཁྲབ་སྟོན་ཡིན་ན་ང་ཚོས་འཁྲབ་སྟོན་ཡིན་ཟེར་གྱི་རེད། ད་ལྟའི་གནས་ཚུལ་དེ་དངོས་ཡོད་ཧྲིལ་ཧྲིལ་རེད་ཨ། འཁྲབ་སྟོན་བྱས་ནས་འཚོ་བ་འཁྱོལ་གྱི་ཡོད་ན་ད་ཡིན་ན་དྲ་ཚ་ཉེ་གང་ཚ་འཁྲབ་སྟོན་བྱེད་ཉན་མི་འགྲོ་ཨ་ནི། ཨ་ཅག་རང་ཅག་ལབ་ད་ད། ད་འདུག་སེ་རེད་ཁོ་ན་ཚོ། ཨ་ཁུ་འཇམ་དབྱངས་ཉི་མ་ཡིན་ན་ངའི་ཀ་ཀ་རེད། ད་ག་རེ་ཟེར་ན། ང་གཉིས་ལོ་ལྔའི་གོང་ནས་ང་ཀྲེ་ཅང་ལ་ཡ་ཚོང་རྒྱག་ག་འགྲོ་དུས་ངོ་ཤེས་མགྱོགས་ད་སྣ་ཞགས་ཀྱི་གྲོགས་པོ་འདྲ་མེད་པས་ད། ཤ་ཁྲག་གི་འབྲེལ་བ་མེད་པས་ཡིན་ནའི་ལས་ང་ལས་ལོ་རྒན་པ་ཡོད་བྱས་ང་འོག་མ་ལ་བརྩིས། ཅོ་ཅོ་མོ་རང་ཡིན་ངས་ཀ་ཀ་ལ་བརྩིས། ང་གཉིས་གཙུག་ལག་ཁང་མདུན་ལ་མནའ་སྐྱེལ་བྱས་ཅོ་ཅོ་འོག་མ་ཡིན་ཟེར་བྱས་འོ་དེ་འདྲས་ཀྱི་ཅོ་ཅོ་འོག་མ་སོང་འདྲས་རེད་ཁོ་ན་ཚོ་ཧ་གོ་སོང་ངས། ཨ་ནི། དེའི་མདུན་ལ་ཡ་ཡིན་ན་ངས། ད་ག་རེ་ཟེར་ན་རོགས་པ་ཅིག་ད་ཡིན་ན་རྩེད་མོ་རྩེ་མཁན་ཅིག་ཀྲེ་ཅང་ལ་ཡ་གནས་ཚུལ་ལྷག་ནས་ངས་ཨ་ཁུ་འབྲེལ་བ་བྱས་ནས་ཨོ་ཡ་ད་ཨ་ཁུ་རང་མི་དེ་རོགས་པ་རྒྱག་རོགས་ལབ་བྱས་ཨ་ཁུས་ཕར་ཚུར་རོགས་པ་རྒྱབ་པ་རེད། གང་ཚང་གི་དྲ་བའི་སྒང་ལ་མཁྱེན་གསལ་རེད། ཨ་ནི་ཨ་ཁུ་ཡིན་པ་ཆ་བཞག་ན་ཚོང་པ་ཆེན་པོ་དེ་འདྲས་རེད། དངོས་འབྲེལ་ཡིན། ད་ག་སེ་དེ་འདྲས་ཚོང་རྒྱབ་བྱས་བསྡད་མཁན་འདུག་སེ་བསྡད་མཁན་འདྲས་མ་རེད། ཚོང་པ་ཆེན་པོ་མ་དེ་འདྲས་རེད། ཨ་ནི་ཨ་ཁུ་མོ་རང་ལ་ཡ་ལོ་ལྟར་རེ་བཞིན་ནམ་རྒྱུན་ཡིན་ན་དེ་ང་ཚོས་快手ཟེར་གི་རེད་བ། གཞན་པའི་དེ་ནང་ལ་ཡ་ད་ང་ཚོ་直播རྒྱབ་ནས་མི་སྐྱོ་བོ་དང་རོགས་པ་བྱས་གང་ཚང་དེ་ནང་བསྐུལ་རེད། ད་ཡིན་ཞེ་དྲག་བརྩི་གི་མ་རེད་རེད་བ་ཡང་ཡང་ཅི། རེད། འོ་ཡ། དེ་ནས་ཡིན་ན་ལོ་ལྟར་རེ་བཞིན་དངུལ་ཡོང་རྒྱུ་གང་ཚང་མི་སྐྱོ་བོ་རོགས་པ་རྒྱག་རེད། ད་ལོ་ཡིན་ན་ང་ངོ་ཤེས་ནས་ངས་ཨ་ཁུ་ཡ་ལབ་ནས་ད་ང་ཚོ་ཨ་ཁུ་མོ་རང་གི་ལས་དེའི་མདུན་ལ་ཡ་ང་ཚོ་ལྷ་ས་ངོ་ཅོག་གི་ད་ལོ་ང་ཚོའི་བུ་གའི་ད་ཝང་ཧུང་ཅི་ལ་རོགས་པ་བརྒྱབ་ནས་ཨ་ནི་ཨ་ཁུ་གཞི་ནས་ཕྱིན་ཆད་འོ་ཡ་ད་ཡིན་ན་ལོ་ལ་ཡ་ད། མི་粉丝གི་ཡག་པོ་ཡོད་ཙང་མི་གཞིས་ཀ་རྩེ་དང་དེ་གའི་ལྷོ་ཁ་དང་དེ་ག་ལ་ཡ་མི་ང་ཚོའི་ད་粉丝གི་རོགས་པ་རྒྱག་ག་ཡོང་གི་ཡིན་བྱས་བྱས་ཕུ་ནས་ཚུར་ཡོང་བ་རེད་ད། ཤི་རྒྱ་ཀྲེ་ཅང་ནས་ཁྲི་100ལྷག་ཙམ་ཁྱེར་བྱས་རོགས་པ་རྒྱག་ག་ཡོང་བ་རེད། མི་ཁ་ཤས་ཀྱིས་མི་ཚང་སྐྱོ་བོ་རོགས་པ་བརྒྱབ་ན་སྒོར་མོ་100ཙམ་100ཙམ་དེ་视频ཅིག་ཕལ་ཆེར作品བཟོས་བྱས་བསྐུར་ཡོད་ཀྱི་རེད་རེད་བ་ཡ། སྐད་ཆ་དྲང་པོ་ཡིན། འོ་ཡ། ཁྱེད་རང་ཚོ་ད་ཡིན་ནས་མ་མཐོང་ཡོད་ཀྱི་རེད། ཨ་ཁུ་ཡིན་པ་ཆ་བཞག་ན། འོ་ཡ་མི་ཚང་སྐྱོ་པོ་དང་དངོས་འབྲེལ་དཀའ་ངལ་ཡོད་རྒྱུ་དང་ཁྲི་རེ་རེ་ལག་པ་ཁྲི་རེ་རེ་སྤྲད་རེད། དངོས་འབྲེལ་ཡིན། འོ་ཡ། དེ་ནས་དཀའ་ངལ་ང་ཚོ་བསམ་པ་ད་མི་ཚང་དཀའ་ངལ་དེ་འདྲ་གྲབས་གྲབས་རེད་ཡ་བསམ་ས་རེད་ན་སྒོར་མོ་1000་2000སྤྲད་རེད། དེ་ངས་བོར་ཤོག་གང་ཅི་མིན་ཨ་ཁུ་ད་ཡིན་ན་ལ་མ་མིག་ལྟོས་ད་ལྟ་ནད་པ་དེ་འདྲ་རོགས་པ་རྒྱབ་མགྱོགས་ཁོ་རང་ཚོས་ད་ཡིན་ན་ལ་བསྐུར་ཡོད་རེད། ཟིན་ཐོ་བཟོས་བྱས་སྤྲད་ཡོད་རེད། གང་ཟག་གི་མིག་སུའི་ལག་སུའི་རེད། ང་ཚོས་ཨ་ཁུ་བྱས་ཤར་བཏང་ཤར་རེད་ལབ་དགོས་ཡ་ཨ་མ་གང་ཟག་གི་མིག་གིས་མཐོང་གསལ་རེད། ང་ཡིན་པ་ཆ་བཞག་ན་ལྷ་ས་ཡ་ཀུང་སི་བྱས་ད་ཀྲེ་ཅང་ལ་ཡ་ཀྲེ་ཅང་ས་ལྷོ་ཁའི་ནང་མ་ད་འདི་འགྲོ་ཐུབ་ཡ་མི་འདུག་ངའི་དགེ་ཕྲུག་དབྱངས་ཅན་མོ་རང་རེད། དབྱངས་ཅན་ངས་ཨ་ཁུ་ཁོང་ཚོའི་རོགས་པ་ད་翻译བྱེད་ག་བཏང་བ་རེད། 翻译བྱེད་ག་མ་བཏང་རང་བཏང་རེད། ཨ་ཁུ་ཁམས་པ་རེད། ཁམས་སྐད་རྒྱག་གི་རེད། གཞིས་ཀ་རྩེ་མི་ཐོང་ཚོ་གས་ནི་འོ་ཡ་ཁམས་སྐད་ཞེ་དྲག་གོ་འགྲོ་མ་ན་ཞིང་འབྲོག་ཁུལ་གི། དཀའ་ངལ་ལབ་དུས་ཙམ་པ་ཨ་ཁུས་མ་གོ་བྱས། ཨ་ཁུས་ཕར་ལབ་དུས་ཕ་ནང་གིས་མ་གོ་བྱས། ང་འགྲོ་བ་ལ་ནི་འགྲོ་ཡག་མི་འདུག་ལ། སྟོད་ལུང་ནང་གི་ཚང་ཁུག་ལ་མི་གནོད་སྐྱེལ་མགྱོགས་གང་ཚང་ག་མཁྱེན་གསལ་རེད་རོ། ང་རའི་ལས་ཀ་བྱས་འགྲོ་ཐུབ་ཡག་མི་འདུག་ངས་དགེ་ཕྲུག་དབྱངས་ཅན་ཨ་ཁུ་ཁོང་ཚོ་གཉིས་པོ་ལ་翻译བྱེད་ག་བཏང་བ་རེད་ད། གཞིས་ཀ་རྩེ་ལ་ཕྱིན་སོང་། ལྷོ་ཁ་ལ་ཕྱིན་སོང་། མལ་གྲོ་གུང་དཀར་ལ་ཡང་ཕྱིན་སོང་། སྟོད་ལུང་ནང་ལ་ཕྱིན་སོང་རེད་བ་དབྱངས་ཅན། ད་དུང་སུ་འགྲོ་བའི་སྐབས་ལ་ཡང་ཡིན་པ་ཆ་བཞག་ན། དབྱངས་ཅན་མེད་པས་ཨ་ཁུ་ཡ་一见钟情ཟ་ཞིག་མེད་པས་ད་ཏི་一看就喜欢ཟ་ཞིག་མེད་པས། ཨོ་སོ་ཁམས་པའི་ཕོ་གསར་མི་ཡག་པོ་ཨེ་འདྲ་ཡོད་རེད་ཡ་བསམ་སེམས་ནང་འོ་འདྲ་བསམ་པ་འདྲ་དངོས་འབྲེལ་ཡིན། ཨ་ནི་ཨ་ཁུ་སེམས་ཤོར་སོང་བ་འདྲ། ཨ་ནི་དེ་དུས་ཙམ་པ་དབྱངས་ཅན་མལ་གྲོ་གུང་དཀར་ནས་མར་སླེབས་ནས་ཀུང་སི་ནང་上班ཡོང་མཁན་མི་འདུག་ང་ཚོས་སྐད་ཆ་དྲིས་ནས་ལས་ཡོང་མཁན་མི་འདུག་ཁོ་ན་ཚོ། ཨ་ནི་ག་ཕར་སྐད་ཆ་དྲིས་ཙང་ད་ག་ས་ཕྱི་ལོགས་ཡོད་ཕྱི་ལོགས་ཡོད་ལོ། ང་གཉིས་མིག་མངས་ང་གཉིས་ནང་ལ་འཚོལ་ག་ཕྱིན་པ་རེད། ནང་གི་སྒོ་རྒྱབ་རྒྱབ་རེད་ཤག་ནང་ལས་མི་འདུག་མོ་རང་酒店ནང་ཁུར་མ་酒店ཁ་བྱས་བསྡད་ཤག་འདུག་ལབ་དུས་ཙམ་པ་ག་སའི་མི་ཅིག་ཡོད་ཡོད། པ་ཕ་ཨ་མ་ཁ་པར་རྒྱབ་ཤག་འདུག་ད་ཡང་ཅིག་པ་ཕ་ཨ་མ་ཁ་པར་རྒྱབ་བྱས་ག་འདྲས་ལབ་རེད་ཟེར་ན། ང་ག་སའི་མི་ཅིག་ཡོད། ཕ་ཡུལ་ཡིན་ན་ཐག་རིང་པོ་ཞེ་ན་ཡོད་རེད་ད། ཨ་ནི་ཕ་ཡུལ་ཐག་རིང་པོ་ཞེ་ན་ཡོད་རེད། ལོ་ཡིན་ན་ནི་མཐོ་པོ་རེད། ལོ་ཆེན་པོ་ཞིག་འདྲ་རེད་ཕ་མ་ལབ་བཞག་འདུག་ཕ་མ་སེམས་ཁྲལ་ག་ཚོད་ཡོང་གི་རེད། ལོ་19ལྷག་ཙམ་ལེན་མགྱོགས་ཀྱི་བུ་མོ་གཅིག་གིས་ཕ་ཡུལ་ཐག་རིང་པོ་འདྲ་མི་ལ་དགའ་པོ་ཡོད། ལོ་མཐོ་པོ་རེད་ལབ། པ་ཕ་ཨ་མ་ཞེ་དྲག་ཆོད། ང་ཁ་པར་རྒྱག་ཡོང་གི། ཨ་ནི་ངས་དབྱངས་ཅན་ལ་ཁ་པར་རྒྱབ་དུས་དབྱངས་ཅན་ཁ་པར་ལེན་ཡོང་མ་རེད་ར་དབྱངས་ཅན། ཨ་ནི་དེ་ནས་དབྱངས་ཅན་གྱིས་作品བཟོས་བྱས་བསྐུར་བཞག་འདུག་མི་དེ་དཔེ་ཡིན་ཅེས་བཞག་འདུག་ཁྱེད་རང་ཚོས་ད་ནས་作品ནང་ཡོད་རེད་མཐོང་ཡོད་ཀྱི་རེད། ཨ་ནི་མིག་མངས་ང་གཉིས་ཀྱིས་འཚོལ་ག་ཕྱིན་ནས་སློབ་གསོ་ཞེ་ན་རྒྱབ་ཡིན་དངོས་འབྲེལ་ཁོང་ཚོ། འོ་ཡ་ང་ཚོའི་བསམ་པ་རྒྱ་མི་དེ་འདྲས་རེད་བསམ་བྱུང་། ཡང་མིན་ན་ཁམས་པའི་མི་གཞན་པའི་དེ་འདྲས་རྦད་དེ་འོ་ཡ་མི་ལ་མགོ་སྐོར་བཏང་མཁན་དེ་འདྲས་སྤུ་གུ་མོ་རང་ཡིན་ན་ད་ལྟ་གཞི་ནས་ལོ་ཆུང་ཆུང་རེད་རེད། དྲ་བའི་སྒང་ལ་འགྲོ་དང་འགྲོ་བཞིན་པའི་སྒང་རེད། ལོ་ཆུང་ཆུང་དེ་འདྲས་བྱས་དེ་ནས་ཡིན་ན་འོ་ལོ་19བྱས་ཧ་ཉིད་མ་གོ་ཡ་སོང་ཙང་། ད་ང་སེམས་ཁྲལ་ཞིབ་ཅིང་ལངས་བྱུང་། ཁོང་ཚོ་ངས་སློབ་གསོ་རྒྱབ། ངས་直播间ནང་ལ་ངུས་བྱས་སློབ་གསོ་རྒྱབ་ཡིན། དེང་སང་སྤྱི་ཚོགས་དེའི་སྒང་ལ་ཡང་ལོ་ཆུང་ཆུང་སྤུ་གུ་ག་ཚད་མེད་ལ་བཟོ་མཁན་ཡོད་རེད། ད་སྤུ་གུ་བུ་གཅིག་གིས་དགའ་པོ་ཡོད་ལབ། འོ་ཡ། ཁྱེད་རང་ལག་རྩིས་ཡག་ཐག་ཆོད་དང་ཡང་མིན་ན་གྲོད་ཁོག་ཆེན་པོ་ཞིག་བཟོས། ཡང་མིན་ན་གཡུག་བཞག་ཡང་མིན་ན་སྤུ་གུ་བུ་མོ་དེ་འདྲས་ཀྱིས་ཕར་སྤུ་གུ་བུ་གཅིག་ལ་དགའ་པོ་ཞེ་པོ་ཅིག་བྱས། འོ་ཡ་ང་ཁྱེད་རང་དགའ་པོ་ཡོད། ཁྱེད་རང་གཅིག་གཅིག་ཡོད་གཉིས་གཉིས་ཡོད་ལབ་བཅུག་གོ་དེ་ཡ་སོ་སོ་གྱོང་རག་མཁན་ག་ཚོད་དང་ག་ཚོད་ཡོད་རེད། དེང་སང་སྤྱི་ཚོགས་འདི་སྒང་ལ། དེང་སང་སྤྱི་ཚོགས་དེ་ཡིན་ན་དངོས་འབྲེལ་དྲང་འབྲེལ་གྱི་ཟི་ལིང་ཀུ་ལིང་དེ་འདྲས་རེད། སྔོན་མ་དང་འདྲ་ཡག་ཡོད་མ་རེད། བྱས་ཙང་ང་རང་ཡིན་ན་ལས་དངོས་འབྲེལ་ཡིན་མོ་རང་དགེ་རྒན་རེད། གཉིས་ནས་ཡིན་ན་ལས་སྤྱི་ཚོགས་འདི་སྒང་ལ་ཡང་ཉམས་མྱོང་མང་པོ་རེ་བྱུང་ཡོད། ལོ་17་ནས་ད་ལྟ་བུ་ཏོག་ཚོང་རྒྱབ་བྱས་ཡོང་བའི་ད་ལྟ་ཡིན་ན་ལས་ད་ལོ་29་སྐོར་སླེབས་འགྲོ་ཡོད། དངོས་འབྲེལ་ཟེར་ཡོད། བྱས་ཙང་མོ་རང་ལོ་19་དང་ང་བྱས་ན་ང་བལྟས་ཙམ་ཅིག་སྤྱི་ཚོགས་སྒང་ལ་གོམ་པ་སྤོ་ཡ་མང་ཡོད་ས་ངས་སློབ་གསོ་ཞེད་སྣང་སྐྱེ། ད་ཡང་ཅིག་ད་འདུག་སེ་མ་བྱེད། དངོས་འབྲེལ་ཕ་མ་སྙིང་རྗེ་རེད་མ་རེད། སྤུ་གུ་བུ་ཟེར་མཁན་དེ་དངོས་འབྲེལ་དྲང་འབྲེལ་གྱི་འོ་ཡ་ལྷ་ས་ད་རང་ལས་ལོ་ཚོད་འདྲ་བོ་འདྲ་བོ་དེ་འདྲ་སྤུ་གུ་བུ་ལྷ་ས་ཡོང་ནས་ག་ཚོད་འཚོལ་འཚོལ་རེད། ཡིན་ནའི་ཕ་མ་གཅིག་གཅིག་ག་བྱས་ན་མི་ཚེ་དེ་ཕ་མ་རྐང་གཅིག་ལས་ཡོད་མ་རེད་ཟེར་ངས་སློབ་གསོ་མང་པོ་བརྒྱབ་ཡོད་རེད་བ་ཡང་ཅིག་མི་ཚེ་དེ་ཕ་མ་རྐང་གཅིག་ལས་ཡོད་མ་རེད་ཟེར་སློབ་གསོ་བརྒྱབ་ཡོད། མོ་རང་གི་ཟེར་ན་མི་དེ་མོ་རང་དགའ་པོ་ནང་བཞིན་དགའ་པོ་བྱེད་མྱོང་མེད། མོ་རང་སོ་སོའི་ཞང་ཧྥ་ནང་བཞིན་བྱས་འགྲོ་མཁན་ཡིན། མོ་རང་སོ་སོ་འགྱོད་པ་མེད་པ་འགྲོ་མཁན་ཡིན། ཨ་ནི་མོ་རང་གལ་སྲིད་མི་དེ་དགའ་ནས་ཅིག་བྱེད་ག་བྱས་ན་རེད། མོ་རང་འགྱོད་པ་སྐྱེས་པ་མི་འདུག་ལབ་རེད་ད། དེ་ང་ཚོས་ག་ས་དངོས་འབྲེལ་ཡིན། མོ་རང་པ་ཕ་ཨ་མ་མ་ཡོང་བྱས་ལག་པ་ནས་འཇུས་བྱས་ད་ཨ་ཅག་བྱང་ཀྲང་སྐུ་མཁྱེན། ངའི་བུ་མོ་དེ་ལོ་19་ཡིན། ལོ་ཆུང་ཆུང་རེད། བསམ་ཤེས་གོ་མ་མིས་མགོ་སྐོར་རེ་བཏང་ག་བྱས་ན་ན། འོ་ཡ་དགའ་པོ་ཡོད་ལབ་མགོ་སྐོར་རེ་བཏང་གྲོད་ཁོག་ཆེན་པོ་རེ་བཟོས་གཡུག་བཞག་ན། ཡང་མིན་ན་སྤུ་གུ་ནི་སྤུ་གུ་བཟོ་ག་བྱས་ན་ལས་སྤུ་གུ་ནི་སྐྱེ་བའི་གཞུག་གུ་གསོ་རྒྱུ་རེད། ང་ཚོས་ཞིང་པ་ཡིན་ན་པགས་དེ་ཅི་ལས་མེད་ན་བལྟས་བྱས་གསོ་རྒྱུ་རེད། ཡིན་ནའི་མོའི་འོག་ལ་བུ་ལོན་རྐུབ་གང་བཅག་ན་ང་ཚོ་ག་འདྲས་བྱེད་དགོས་རེད། ང་ཚོ་ཞིང་པ་ཡིན་ཨེ་འདྲས། གང་བཅག་ན་ང་ཚོ་ག་འདྲས་བྱེད་དགོས་རེད། ང་ཚོ་ཞིང་པ་ཡིན་ཨེ་འདྲས་སྤྲོད་ཐུབ་ཀྱི་མ། སྐུ་མཁྱེན་ད་བུ་མོ་དེ་ཡ་སློབ་གསོ་རྒྱག་རོགས་ལབ་བྱས་མི་མང་གཉིས་སློབ་གསོ་བརྒྱབ་ནས་བསྟན་ཐུབ་ཆ་ཞོན་ནས་ལྷ་ས་ཡོངས་ཀྱི་酒店འཚོལ་ད། ད་酒店འཚོལ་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 གཞུག་གུ་དེ་ཡ་ཨ་ཁུ་ས་གནས་སྐུ་ཞབས་ལབ་བྱས་དེ་ཀརྨ་ཀུན་བཟང་གི་རེད་ག་རེད། པ་ཀྲུང་རེད། དེ་ཤང་གི་酒店ཅིག་ནང་ཁུར་མ་བསྡད་ཤག་སྒོ་བརྡུངས་པ་ཡིན། སྒོ་ཡར་བཅད་དུས་ཙམ་པ། ང་གཉིས་ལག་ནས་འཇུས་བྱས་ཕོག་དུས་ཙམ་པ། ང་གཉིས་ཀྱི་མིག་ལྟ་དུས། འོ་ཡ། པར་སུ་རེད་ཟེར་ན་ཨ་ཁུ་རེད་ཤག་དངོས་འབྲེལ་དྲང་འབྲེལ་ཨ་ཁུ་རེད་བསམ་མ་བྱུང་། ཁོང་ཚོ་སྐད་ཆ་དྲང་པོ་ཡིན། ང་ཚོའི་བསམ་པ་རྒྱ་མི་དེ་འདྲས་མིན་འགྲོ་བསམ། གཅིག་གཅིག་མིན་འགྲོ་བསམ། གཉིས་གཉིས་མིན་འགྲོ་བསམ། དོགས་པ་སྐྱེ་གི་ར། ངའི་བསམ་པ་ཡང་ཅིག་ད་དངོས་འབྲེལ་དྲང་འབྲེལ་མིས་མགོ་སྐོར་བཏང་བྱས་ད་དངོས་འབྲེལ་ཁོ་ར་མོ་རང་གི་མི་དེ་དགའ་པོ་ཞེ་པོ་ཅིག་བྱེད་ཀྱི་འདུག་ང་། མི་དེ་དོན་དག་ལ་ཡ་པ་ཕ་ཨ་མའི་སྐད་འཕྲིན་བསུབ། ཁ་པར་ལག་ཧེ་བྱས་ཡ་མ་བྱེད་བྱས། པ་ཕ་ཨ་མ་ཡ་མ་བྱེད་བྱས། ང་ཚོ་འབྲེལ་བ་མ་བྱེད། ཀུང་སའི་ཧྲང་པ་མ་ཡོང་། ད་ངའི་བསམ་པ་འདྲ་བསམ་བྱུང་། དངོས་འབྲེལ་དྲང་འབྲེལ་སུ་ཡོད། གལ་སྲིད་སྤུ་གུ་བུ་དེ་དགའ་པོ་ཞེ་པོ་བྱས་དངོས་གནས་མི་ཚེ་སྐྱེལ་ག་བྱས་ན་མོ་རང་སྐྱིད་པོ་ཡོང་གི་མ་རེད། གང་ཡིན་ཟེར་ན་སྤུ་གུ་དེ་སེམས་ནང་ལ་ཡ་ཨ་མ་ད་མོ་ང་དགའ་པོ་ཞེ་པོ་ཅིག་ཡོད་རེད་ཟེར་ར། ཁོ་ཕྱི་ལོགས་ལ་པགས་ར། ཡང་ཅིག་ལས་ཨོ་ཙི་ཨོ་ཙི་ངས་ནོར་ཤག་ཟེར་དཔེ་ལས་བཤད་ག་ཞིག་ད་ཡང་ཅིག་ལམ་སང་ཁས་ལེན་ར་ཁས་ཡང་མ་རེད་ཟེར་ག་ཞིག་ར། གང་ཡིན་ཟེར་ཡང་ཅིག་བུ་གའི་དགའ་བྱས་ཤི་རོགས་ཞིག་གོ་ར། ང་ཁོང་ཁྲོ་ཟ་བྱུང་། སློབ་གསོ་ཅིག་བརྒྱབ་སློབ་གསོ་ཅིག་བརྒྱབ། དེ་ནས་མི་ཧྲོའུ་ཅི་ལག་པ་ནས་ཚུར་ཅིག་ཕོག་པས་ནི། འོ་ཡ། ཏག་ཏག་ཁོ་ར་ཨ་ཁུ་རེད་ཤག་ཨ་ནི་ངས་ཧ་གོ་སོང་། དེ་ནས་ཡང་ཅིག་གིས་ཧྲོའུ་ཅི་མི་3000་ལྷག་ཙམ་直播间ནང་བལྟས་དེར་ངའི་ལག་པ་ནས་ཧྲོའུ་ཅི་ཕོག་བྱས་直播བཤགས་པ་རེད་རོ། ཡང་ཅིག་直播བཤགས་ནས་ཉི་མ་གཉིས་པ་དེ་ཡང་ངས་直播间直播间ཁོ་རའི་ནང་ལ་ཨ་ཁུའི་པར་མིག་བསྟན་མི། ག་གི་འདུག་གས་ཁོང་ཚོ། ག་གི་འདུག་གས། ག་གི་འདུག་གས་ཅེ། གང་མི་འདུག་ག་གི་འདུག་གས་ཁོང་ཚོ། གང་མི་འདུག་གཅིག་གིས་ག་ལ་ག་ལ། ཨ་ནི་ཨ་ཁུའི་པར་མིག་བསྟན་མི། ཨ་ཁུའི་པར་མིག་བསྟན་ཚར་དུས་ངས་ཨ་ཁུ་ལས་མེད་སྐྱབས་ད་ཡང་ཅིག་ག་སོང་དངོས་འབྲེལ་ཁོ་ར་ཨ་ཁུ་རང་རེད་ཤག་ཟེར་དུས་ཨ་ཁུ་ངོ་ཚ་བྱས་直播ནས་ཐོན་བྱས་ཁ་ཐུག་ཡུས་ཧྲུའུ་ལོག་ཕྱིན་ད། འོ་འདུག་སེ་རེད། ཁ་ཐུག་ཁོ་ར་ཡུས་ཧྲུའུ་ལོག་རེད། ལོ་རྒན་དང་ལོ་ཆུང་ཡོད་མ་རེད། ང་ཨ་ཁུ་ཡ་དགའ་པོ་ཡོད། ཨ་ནི་ཨ་ཁུ་མ་རང་གི་直播间ནང་ང་ཚུར་དགའ་པོ་ཡོད་ཟེར་གི་ཡིན་ད། ངས་སློབ་གསོ་ཁ་ནང་ན་རྒྱབ་ཡིན། ལབ་དགོས་ཡ་གང་ཚང་ལབ་ཡིན། བཤད་དགོས་ཡ་གང་ཚང་བཤད་ཡིན། ཨ་ནི་མོ་རང་གི་ཉན་མི་འདུག་མོ་རང་གི་བརྩེ་དུང་ཁོ་རའི་དོན་དག་ད་རེས་ལ་འགྱོད་པ་མེད་པ་བྱེད་ཀྱི་ཡིན་ས། ང་ག་རེ་ལབ་ག་འགྲོ་གི་རེད་ད། རེད་མ་རེད། ཨ་ནི་ཕ་མ་ལས་ཐབས་ཤེས་མི་འདུག་གས། ང་ཐབས་ཤེས་ག་ནས་ཡོང་ད། མོ་རང་སོ་སོ་གི་ཤེས་ཀྱི་འདུག་སེ་རེད། སུ་ཞིག་གཙོ་དེ་ག་བརྗོད་དེ་རེད་ན། མི་ག་ཚོད་བཤད་ན་ཨམ་ཅོག་ན་འགྲོ་མ་རེད། སོ་སོའི་སེམས་ནང་ལས་ཀ་དེ་མ་འགྲུབ་པའི་ཞུ་གོ། མོ་རང་གིས་སོ་སོའི་ནང་འགྱོད་པ་མེད་འགྲོ་མཁན་ཡིན་ཟེར། དེ་ངས་བརྒྱ་བཤད་སྟོང་བཤད་ནས་ལས་ཨམ་ཅོག་ན་འགྲོ་མ་རེད། དེ་ང་ཐབས་ཤེས་ཡོད་མ་རེད་བ། ཨ་ནི་འོ་འདུག་སེ་ཡུས་ཧྲུའུ་ལ་ཕྱིན་པ་རེད་ད། ཚ་ནག་གུང་ལ་ཕྱིན་པ་རེད། དེ་དུས་འགྲོ་དུས། དེ་ཁོ་ཕྱི་ང་ཡ་ཚའི་ཤ་ཡ་ས་ཞིག་མེད་པས་ཁོ་ཁྱེར་མཁན་ཅིག་འོ་དེ་གི་སྣོད་བཀལ་བྱས་ཁོང་ཅན་ཧྲུའེ་ཕིང་ཙི་ཞིག་ཁྱེར་བྱས་འདིའི་ནང་ལ་ཡ་ཆུ་རེ་ཞིག་བླུགས། ཡང་ཅི་རང་དེ་དུས་直播ཁོར་མཐོང་བ་མ་ཡང་ཅི། ཁོ་ག་འདྲས་བྱས་བསམ་བྱུང་། ཕྱི་མིག་སོར་སོར་ཁྱེར་མིག་མང་ཡིན་ལ་ཡ། སྨན་དེ་འདི་ནང་བླུགས་དཀྲུག་དཀྲུག་དང་། དེ་ར་ལ་ལི་ན་ན་ར་ཆུ་ཚོད་24་ཉལ་སྡོད་ཀྱི་རེད། ད་ངས་ཧྥན་སི་གང་ཚ་ག་ལུ་ཕིང་བྱེད་ཨ་ལབ། སྐད་ཆ་དེ་འདྲ་འདྲ་མིན་སྣ་ཚོགས་བཤད་ཨ་མ་ཁྲིམས་ཀྱི་འགན་འཁྱེར་རེད། ལུ་ཕིང་བྱེད་ཨ་ལབ། དེ་དུས་ཧྥན་སི་མང་ཅིག་གོ་བསྡད་རེད་ར་ཁོང་ཚོ། ཁོས་དཀྲུག་དཀྲུག་བཏང་བྱས། རྒྱབ་དུམ་ཅིག་ནང་ཆུ་བླུགས་ཨེ་འདྲ་དཀྲུག་དཀྲུག་བཏང་། ད་ག་གི་མི་འདུག་གོ། ག་གི་མི་འདུག་གོ། རྐང་གཅིག་ག་མི་འདུག་དེ་ལས་བྱས་དེ་མོ་ལ་བཏུང་ན་ན་མོ་ཆུ་ཚོད་24་ཁུ་དྲུག་རེད། མོ་ངས་ཏག་ཏག་བཟོས་ཡོང་ལབ་བྱས། ང་གནོད་སྐྱེལ་བྱས་ངའི་ཅ་ལག་ཁྱེར་སོང་ཁ་པར་ཁྱེར་སོང་གནོད་མང་པོ་ཞེ་པོ་ཅིག་བསྐྱལ་བྱུང་། དེ་ང་ཞེད། དངོས་འབྲེལ་ཁོ་ར་ག་ཅི་དེ་ཅི་མེད་བྱས་དངོས་འབྲེལ་དར་སོས་ཁོ་ར་སྐྱེལ་གི་ཡོང་གོ། དེ་ནས་བགྲེས་པོ་མ་ཤ་ནི། འོ་ཡ་ང་ཚོ་གི་དབྱངས་ཅན་ཁ་པར་རྒྱག་དབྱངས་ཅན་གཉིས་མི་འདའ། དེ་ནས་མི་རྒྱལ་ཁབ་ལ་ཁྲིམས་ཡོད་རེད་རོ། ང་ཚོ་གི་ཁ་ཐུག་ཁོ་ར། འོ་ཡ་ད་གཅིག་གཅིག་དེ་ལ་ཁ་པར་རྒྱབ་པས། ཁ་པར་རྒྱབ་བྱས་ཚད་ནས་ཁོ་འཇུས་ནས་ད་ལྟ་དུབ་སོ་རྒྱབ་ཤོར་ད་ཁོ་ཡོང་མ་རེད། དེང་སང་ལྟ་ཡོད་ན་ག་གུ་ཚོ་རྒྱུ་མི་འདའ། ང་གནོད་ཡས་སྐྱེལ་མི་འདའ། དངོས་འབྲེལ་ཟེར་ཡོད། ང་གནོད་ཡས་སྐྱེལ་ཉན་མི་འདུག་འོ་ཡ་ཟི་ལིང་ཀུ་ལིང་བྱེད་ཉན་མི་འདུག་གང་ཡིན་ཟེར་ན་ང་གཤིས་ཀ་ག་འདྲ་ཡིན་ཟེར་ན། ཚུར་ཡང་ང་བཀའ་དྲིན་བྱས་ནས་ངས་ཕར་དྲིན་ལན་འཇལ་རེད། ཚུར་ཡང་གནོད་སྐྱེལ་ངས་ཕར་དགྲ་ཤ་སློག་རེད། མི་ཟེར་ཉན་རེད། སྤུ་གུ་བུ་དང་བུ་མོ་ཁོ་བུ་རེད། ང་ཞིག་གིས་སྡོད་དགོས་ཡ་ཡོད་མ་རེད། སོ་སོའི་ལྟོ་བ་སོ་སོའི་རེད་རེད། གཅིག་ནས་ཁྲིམས་འགལ་ལས་ཀ་བྱས་ཡོད་མ། གཉིས་ནས་རྐུ་མ་རྐུས་མེད། གསུམ་ནས་བཟའ་ཚང་བར་དུ་འཛུལ་མེད། ཇག་པ་བརྒྱབ་མེད། ག་རེ་བྱེད་དགོས་ཡ་རེད། ཁོས་ངའི་འགྲོ་སའི་ལམ་ཁ་ལ་ཡ། འོ་ངའི་ཚོང་ལས་ཀ་གནོད་སྐྱེལ། འོ་ཡ་ལས་ཀ་ག་རེ་བྱས་ནས་ལས་གནོད་སྐྱེལ་སྐྱེལ་ཡོད་དང་ཨ། དངོས་འབྲེལ་བཟོས་ཡོད། གནོད་སྐྱེལ་འདྲ་བའི་ཟི་ལིང་ཀུ་ལིང་བཟོ་རེད་ར། ཨ་ནི་དེ་ནས་ཡིན་ན་ན་དངོས་འབྲེལ་བཟོས་ཡོད་དེ་ང་ཚོ་གི་ལབ་རྗེས། ཁོ་ལ་ག་ཚོད་ལབ་ན་ཉན་ཡ་མ་འདའ། ཁོ་ཁ་ཐུག་ར་ཡ། དུབ་སོ་རྒྱབ་ད། ང་དེང་སང་ལྟ་བུའི་ང་གནོད་སྐོར་སྐྱེལ་ཉན་མི་འདུག་ཨ། འོ་འདུག་སེ་རེད། ལས་ཀ་སོ་སོའི་ནོར་མེད་པ་ཞིག་བྱེད་ཡོང་མ། དབྱངས་ཅན་གྱིས་ཙོ་ཕིང་འཁྲུག་རྗེས། ནག་ཆུ་ཕ་བ་འགྲོ་ཡུལ་འདྲ་བའི་ཕ་ལི་དེ་ད་འགྲོ་ཉན་ཡིན་ཙོ་ཕིང་བརྐུས་བཞག་འདུག་མོ་རང་པ་ཕ་མའི་སེམས་ཁྲལ་ཅིག་ད་མོ་རང་བུ་གའི་སླེབས་རྗེས་ཨ་ཁུ་རྗེས་བསམ་པ་དེབ་རེད་ད། དེ་ནས་དང་པོ་ཁ་ནུ་དགོང་དག་རེད་ཨ་ཁུ་ཐུག་ག་ལེན་ཡིན་ལབ་རེད། དང་པོ་དགོང་དག་ཡང་ཨ་ཁུ་ཐུག་ག་ལེན་ཡིན་ལབ། གཉེན་པོ་ད་དེ་གའི་དགོང་དག་བཞག་པ་ཡོད་རེད་ད། གནས་ཚུལ་འོ་འདུག་སེ་རེད། འོ་ཡ་ཨ་ཁུ་ཡིན་ན་ན་ལོ་50་རེད། ཨ་ཁུ་བུ་མོ་གཉིས་ཡོད་རེད་ད། ཨ་ནི། ཨ་ཁུ་བུ་མོ་གཉིས་ཡོད་བྱས་དེ་ནས་ཡིན་པ་ཆ་བཞག་ན་ན། ཨ་ཅེ་ཡོད་མ་རེད། ཆང་སའི་ལག་ཁྱེར་ལེན་ཡོད་མ། དེ་དུས་ན་དགའ་རོགས་འགྲིག་སྤུ་གུ་སྤུ་གུ་མ་རང་ཉག་འོ་འདྲེ་རེད་ར་ཡང་ཅི། ཨ་ནི། བཟའ་ཚང་སུ་ཡོད་མ་རེད། ཨ་ནི། ཨ་ཁུ་མ་རང་ཟེར་ན་དབྱངས་ཅན་ལ་དགའ་པོ་ཡོད། ཡིན་ནའི་ལས་ཡིན་ན་དབྱངས་ཅན་དང་ཨ་ཁུ་བར་དུ་ལོ་50་ལྷག་ཙམ་ཞིག་ལོ་30་ལྷག་ཙམ་ཁྱད་པར་འདུག་ཨ། དབྱངས་ཅན་ལོ་20་ཡིན་ན་ཨ་ཁུ་ཞེད་པ་མི་འདུག་ལོ་30་ཡིན་ན་ཞེད་པ་མི་འདུག་ལོ་40་ཡིན་ན་ཞེད་པ་མི་འདུག་ངོ་ཚ་མི་འདུག་དབྱངས་ཅན་ལོ་19་རེད། ཨ་ཁུ་ངོ་ཚ་གི། དབྱངས་ཅན་རང་གི་འགྱོད་པ་མེད་པའི་ལས་ཀ་ཅིག་ཨ་ཁུ་དང་གཉིས་པོ་མི་ཚེ་སྐྱེལ་ན་ན་འགྱོད་པ་སྐྱེ་འདུག་གས། དབྱངས་ཅན་ཟེར་ན་ན་ད་ལྟ་འགྱོད་པ་སྐྱེ་མི་འདུག་ཇི་གོ་འགྱོད་པ་སྐྱེ་དང་མ་སྐྱེ་ངས་བཤད་ཤེས་མ་སོང་། ཨ་ཁུ་ཟེར་ན་ན་ཨ་ཁུ་ལོ་50་ལྷག་ཙམ་མི་ཚེ་ཕྱེད་ཀ་ཕྱིན་ཚར་བ་རེད། ཨ་ནི་མི་ཚེ་འཕྲོ་བརླག་བཏང་དུས་དུས་མི་འདུག་མི་ཚེ་ཕྱེད་ཀ་ཕྱིན་ཚར་ལྷག་མ་མི་ཚེ་དེ་ལ་ཡ་ཁྱོད་ང་དང་གཉིས་པོ་མི་ཚེ་སྐྱེལ་ཡ་བསམ་བློ་ཡོད་པས། དབྱངས་ཅན་ཟེར་ན་ད་ལྟ་འགྱོད་པ་སྐྱེ་མི་འདུག་ཇི་གོ་ཧ་གོ་མི་འདུག་ཟེར་ད། རེད། ཁོང་ཚོ་སྤུ་གུ་གཉིས་ཡོད་པ་བྱས་ཆང་ས་མ་བརྒྱབ་ད་སྔོན་མ་སྔོན་མ་རེད་བ། ཨ་ཁུ་དེ་ལོ་50་རེད་བ། ཁོང་ཚོ་སྔོན་མ་སྔོན་མ་འདུག་བ། ད་སྤུ་གུ་སྐྱེས་ནས་ཨ་ནི་སོ་སོ་ཉར་ཆང་ས་མ་བརྒྱབ་བྱས་ལག་ཆང་སའི་ལག་འཁྱེར་མ་ལེན་དུས་དུས་ཁོ་ཐེམ་ཐོ་ད་དེ་གའི་ནང་བླུག་ཡ་ཡོད་རེད་བ། སྔོན་མ་སྔོན་མ་གུ་འདུག་ད། ཡི་ཇོ་ཇོ་ཇོ་ག་ཚད་ཟེར་རེད་ད་ད་བ། འོ་འདུག་བ་ལ་དེ་ང་ཚོ་ད་ལྟ་ནང་བཞིན་དམ་པོ་འདྲ་ཡོད་མ་རེད་བ། བྱས་ཙང་འོ་ཨ་ནི་དབྱངས་ཅན་ཡིན་ན་པ་ཕ་ཨ་མ་སེམས་ཁྲལ་བྱེད་ག་ཡིན་ཟེར་ན། ང་ཁོ་ཚོ་ཆིང་ཧའེ་ལ་ཡོད། ཆིང་ཧའེ་ག་ས་ཡུལ་ཤུལ། དབྱངས་ཅན་པ་ཕ་ཨ་མ་སེམས་ཁྲལ་བྱེད་དགོས་ཡ་ག་རེ་ཟེར་ན། བུ་མོ་ལོ་19་ཅིག་གི་བརྩེ་དུང་དོན་དག་ལ་ཡ། ལོ་ཚོད་སོ་སོའི་པ་ཕའི་ལོ་ཚོད་ཅིག་སྤྲོད་ག་ཆིང་ཧའེ་ལ་ས་ཆིང་ཧའེ་ལ་འགྲོ་དུས་ཙམ་པ་ཕ་མ་སེམས་ཁྲལ་ལངས་ཀྱི་རེད་ལངས་ཀྱི་མ་རེད། ཁྱེད་རང་ཚོ་དབྱངས་ཅན་གྱི་ཕ་མ་ཡིན་ན་སེམས་ཁྲལ་ལངས་མི་འདུག་ལངས་མི་འདུག་དངོས་འབྲེལ་དྲང་འབྲེལ་བཟོས་ཡོད། 换做你们谁的父母རེད་རོ་ཡང་སེམས་ཁྲལ་ལངས་གི་རེད། ང་ཡིན་ནའི་དང་པོ་དེ་སེམས་ཁྲལ་ཞིག་བྱས་ན་ན་ཞིག་ངས་བསམ་པ་རྒྱ་མི་དེ་འདྲས་མིན་འགྲོ་བསམ། ད་རྒྱ་མི་དེ་འདྲས་མགོ་སྐོར་ཁྲིད་དེ་བས་རྒྱ་ནག་པ་བ་ཁྲིད་མི་ངས་བསམ། སློབ་གསོ་ཞེ་ན་རྒྱབ་རྒྱབ་སོང་ཨ་ཁོང་ཚོ་直播间ན། ཇུ་གོ་ཕ་བྱས་ཚུལ་གྱིས་ཨ་ཁུ་རེད་དང་ཨ། ཨ་ཁུ་ཡིན་ན་དངོས་འབྲེལ་རན་ཕིང་ལ་བཤད་དགོས་ཨ་མ། ད་ལོ་དེ་ལོ་དེ་ཁྱད་པར་རེད་མི་ཤེས་པས་གཞན་པས་ཁྱད་དགོས་ཨ་མ། ད་ཨ་ཁུ་ཟུག་ཏུ་ན་དབྱངས་ཅན། ཨ་ཁུ་གཉིས་པོ་ཡ་མི་ཚེ་གཅིག་ཕ་མཐའ་འཁྱོལ་འཁྱོལ་བསྡད་དགོས་ཡོད། ཨ་ཁུ་མི་ཚེ་ཕྱེད་ཀ་ཕྱིན་ཚར་བ་རེད། ལོ་50་སླེབས་ཚར་བ་ར། ད་མི་ཚེ་ཕྱེད་ཀ་ཕྱིན་ཚར་བ་ར་མི། ལྷག་མ་མི་ཚེ་བསྡད་ཡ་མི། ཨ་ཁུ་གཉིས་པོ་མགོ་རུག་རུག་བྱས་བསྡད་དགོས་ཡོད་ཟེར་དང་། དབྱངས་ཅན་ཟེར་ན་འདི་བཤད་ཤེས་མ་རེད། ཡང་མིན་ན་ཨ་ཁུ་རང་བུ་མོ་ཐུག་འགྲོ་ཡོད་འགྲོ་ཟེར་རེད། གཉིད་ལ་འགྲོ་འདི་བྱེད་འགྲོ་ཡོད་འགྲོ། དབྱངས་ཅན་གྱིས་འོ་འདྲ་ཟེར་འདུག་ཨ། མདང་དགོང་དགོང་དག་ཐུག་རྒྱུ་བྱས་བྱས་ཐུག་ཡོད་མ་རེད། ད་གནས་ཚུལ་འོ་འདུག་ཟེར་རེད་ཁོང་ཚོ། འདི་ན་ལའོ་ཧྥང་སི་གང་གས་ཧ་གོ་གི་རེད། ད་གནས་ཚུལ་འདི་ངས་གོ་ནས་རྐུབ་ཏོ་བཤད་ཡོད་མ་རེད། གསར་པ་ལས་མགྱོགས། ན་རེ་མ་ཡོད་མ་ན་རེ་སྐྱག་པ་ལས་བེར་འདུག་ཁོང་ཚོ་ན་རེ་ཆེན་ཆེན་བ་ད་དངོས་གནས་ན་རེ་གི་ཁང་དེ་ཤ་དངོས་གནས་ན་རེ་ཁང་དེ་ཚུར་སྤྲོད་ཉིན་ཧོར་ཤ་ན་ཡོད། ཁོ་ཚོ་ཧོར་ཚུར་སྤྲོད་ཉིན་ཧོར་ག་ས་ཧྲུའུ་ཏོ་ཧྲུའུ་པུ་ཆིང་དེ་འདྲ་ཡིན་དངོས་གནས་ཟོས་ད། དངུལ་ཡོད་མགྱོགས་ཡོད། དངུལ་མེད་མགྱོགས་ཡོད། གདོང་རྫིག་གི་ཡོད། ཝེ་ཧྲ་ཚ་པོ་ཡོད། གཟུགས་པོ་རིང་ཡོད། གཟུགས་པོ་ཐུང་འདྲ་མ་འདྲ་ཡོད། ཚུར་སྤྲོད་ཉིན་དངོས་གནས་ཟོས་ཡིན་ནའི་ལས་ད་སོ་སོ་མིག་ནང་འགྲོ་བ་བལྟས་ཡ་མི་འདུག་དངོས་གནས་ཟོས། དེ་བས་ཀྱང་ཕ་བལྟས་ཙང་གི་ཁོང་ཚོ་ཡིད་ཚིམ་ཡིན་དེ་འདྲ་རེད། ངས་ད་དགོང་ལམ་པ། ང་ཚུར་སྤྲོད་ཉིན་དེ་ཡིད་ཚིམ་ཡིན་དེ་འདྲ། འོ་ཡ་དེ་རིང་བུ་མོ་གཅིག་གཉིས་ཅིག་ལ་འདུག་དགའ་པོ་ཡོད་ལབ། ཡང་སང་ཉིན་བུ་མོ་ཁ་ཤས་ཅིག་དགའ་པོ་ཡོད་ལབ། འོ་དེ་འདྲ་ལབ་ཉིན་དེ་དེ་ཙང་ང་ངས་མི་ལེགས་སུ་ལྟ་ཤེས་གི་ཡོད། ཁོང་ཚོ་ངའི་མིག་དེ་མི་ལེགས་སུ་ལྟ་ཤེས་གི་ཡོད། མི་ག་གི་ཡག་གི་འདུག་ག་གི་སྡུག་གི་འདུག་ཡང་དེ་ཡིན་ན་ན་ངས་དང་དུས་ཡོང་དུས་མོ་ཐོག་ནས་ཐོན་ཡོང་རྒྱུ་རེད། གཟུགས་པོ་རིང་པོ་ཞིག་ན་ཡོད་རེད། 身材ཡག་པོ་ཞིག་ན་ཡོད་རེད། དེ་དུས་མོ་ཐོན་ནས་ཐོན་དུས་མོ་རང་ལས་ཁོང་ཚོ་མོ་ཐོན་ན་སྤུ་གུ་བུ་གཅིག་གི་སྤྲོད་ཉེན་ཡོད་རེད། སྤུ་གུ་བུ་དེ་ཡིན་མིན་པཱ་ལགས་ཚོ་བྱས། ལྷ་ས་རང་ནས་བྱས། འོ་ཡ། ཁྱིམ་ཚང་ཡིན་ན་ནང་མི་གང་ཚ་ལས་བྱེད་པ་དེ་འདྲ་རེད། མོ་རང་གིས་སྤུ་གུ་དེ་ཚུར་ཞིབ་ཅིག་སྤྲོད་ཆོག་བྱས་པ་རེད། ཡང་ཅིག་གིས་ང་ཚོའི་བསམ་པ་ད་མོ་རང་ཁས་ལེན་མི་ཡོང་ཡ་བསམ་ས་རེ་བྱུང་དུས་ཙམ་པ། ཡང་ཅིག་ཨ་ཅག་མི་དེ་ཚོ་ཡིད་ཚིམ་ཤིང་རེད་ཤག་ཁོང་ཚོ་ང་ཚོ་ལག་རྩེད་རྩེད་རྩེད་མོ་རྩེ་ཡ་འདྲ་རེད་ཤག་ང་མི་འདྲ་གམ་མེད་ཟེར། ཨ་ཁུ་ཡ་དགའ་པོ་བྱེད་བྱེད་བྱས་མཐོང་མ་བྱུང་དངོས་འབྲེལ་ཡིན། ཨ་ཁུ་དོན་དག་ས་ཆིང་ཧའེ་ཡུས་ཧྲུའུ་ལ་སྤྲོད་ག་ཕྱིན་སོང་ད། ལོ་ནི་ངས་དོན་དག་ད་ལོ་ལ་ཁྱད་པར་ཡོད་ད་དངོས་འབྲེལ་དྲང་འབྲེལ་རང་བསམ་བློ་ཡག་པོ་མ་བཏང་ན། རང་མི་ཚེ་སྐྱེལ་ནས་སྐྱེལ་རྒྱུ་མང་བསྡད་ཡོད་རེད། སྤྱི་ཚོགས་སྒང་ལ་གོམ་པ་གཞི་ནས་སྤོས་ཚར་ས་རེད། ཨ་ཁུ་ཡིན་ན་མི་ཚེ་ཕྱེད་ཀ་སྐྱེལ་ཚར་བ་རེད། ཨ་ཁུའི་སྤུ་གུ་ཡིན་ནའི་ལས་རང་གི་ལོ་ཚོད་འདྲ་པོ་རེད་ཟེར་ངས་སློབ་གསོ་མང་པོ་བརྒྱབ་པའི་འབྲས་བུ་བྱས་ན་གང་ཚང་ཧ་གོ་རེད། བཤད་དགོས་ཡ་གང་ཚང་ཁ་ནས་མ་ཎི་དྲན་དྲན་བཤད་པའི། མོ་རང་གིས་ཟེར་ན་ཨ་ཅག་ད་ནི་21世纪རེད། མི་ཁ་ཤས་ལ་ཡ་ཡིན་ན་ན། འོ་ཡ་ལོ་ཆུང་ཆུང་བྱེད་མགྱོགས་ལ་ཡ་ཁྱོ་ག་དཔག་ཚད་བྱེད་མགྱོགས་འདྲ་ཡོད་རེད། འོ་ཡ། དེང་སང་རྒྱལ་ཁབ་བསྟན་པའི་སྒང་ལ་ཡ་ལོ་ཆེན་པོ་གཉིས་པོ་མ་སྡོད་ཟེར་སྐུལ་འདེད་བྱོས་མི་འདུག་ཟེར་གི། ང་ཨ་ཁུ་དགའ་པོ་ཡོད་ཟེར་གི། ང་ཁ་ཅིག་ཨ་འགྲོ་གོ་ད། ང་ཁ་ཅིག་རེད་ཁོང་ཚོ་ད། ལབ་ཡང་ག་ཚ་ལབ་བཤད་ཡང་ག་ཚ་བཤད་ད། དངོས་འབྲེལ་ཡིན། མོ་རང་གིས་ནི་ཨམ་ཅོག་ན་ཡ་ཨ་ལས་མོ་རང་ཤི་གི་ཡིན་ན་ན་སོ་སོའི་ལས་ཀ་དེ་ཡིན་གཅིག་མིན་གཅིག་མ་གྲུབ་ན་ན་བློ་ཡིད་མ་ཚིམ་ཉེན་ཞིག་མེད་པས། འོ་དེ་འདྲས་རེད། ཨ་ནི་མོ་རང་ད་ལྟ་ཨ་ཁུ་དགའ་པོ་ཡོད་དེ་ཡིན་གཅིག་མིན་གཅིག་ཤེས། ཨ་ཁུ་གདོང་ཐུག་ཅེས་ལབ། ཨ་ཁུ་རང་དགའ་པོ་ཡོད་ན་ན་ང་སྙིང་པོ་དེ་དགའ་པོ་མེད་ན་ན་མོ་རང་བློ་ཡིད་ཚིམ་གྱི་རེད་བ། ད་མོ་རང་སོ་སོའི་སེམས་ལ་སེམས་ནང་གི་འགྱོད་པ་མེད་པ་ཞིག་བཟོ་ཉེན་ཡིན། ས་ཞིག་སྐྱ་ཕར་སྤྲོད་ག་ཕྱིན་པ་རེད་ད། གནས་ཚུལ་འདི་དྲ་བའི་སྒང་ག་འདྲས་ཕྱིན་པ་རེད་ཟེར་ན་མོ་རང་གིས། ང་རླུང་ང་དང་ཕ་མ་ཡ་བསྟེན་ཡ་ཡིན་འདྲ་གཙོ་ཕིང་དེ་སྡིགས་མོ་བྱས་ན། སྡིགས་མོ་བྱས་ན་ལས་ཀ་མ་ཡོང་ང་ཚོས་ཡ་མ་བྱས་ས་ད་ང་དགའ་རོགས་འདྲས་ཞིག་ཡོད་ཁོ་ཚོ་གཙོ་ཕིང་ཁྲོ་དཔེ་ཡིན་དེ་དེ་བཞག་དང་ཨ། སྡིགས་མོ་བྱས་ན་ང་ཚོ་དངོས་འབྲེལ་ཡིན་ཕར་ཚུར་བརྩེ་དུང་སྐོར་ཡིན་ནའི་རེད། ང་རང་ཚོས་ད་ག་རེ་ཟེར་ན་ན་ཀུང་སི་ནང་ཡིན་ནའི་རེད། ཕྱི་ལོགས་མི་ཡིན་ནའི་རེད། 仇视ཟེར་ནའི་རེད། མི་ང་ཚོ་抖音ནང་ཀྲང་པ་ན་ན་མི་ང་ཚོ་དགའ་ཉེན་ཡོད་རེད། མ་དགའ་ཉེན་ཡོད་རེད་རོ་ཡ། དགའ་ཉེན་ཡིན་ན་ནི་མི་ང་ཚོ་མི་བལྟས་བྱས་མི་ཤུགས་རྒྱབ་ས་ཆར་མ་དགའ་ཉེན་ཡིན་ན་ཐོ་ཡི་དོག་གྱོང་རེད་ས་ཆར་ང་ཚོ་ཆེད་ལས་རྒྱག་གི་རོ་ཨོ། གནས་ཚུལ་བྱ་བའི་སྒང་ག་འདྲས་ཕྱིན་པ་རེད་ཟེར་ན་ང་抖音བརྩི་ཉེན་རེད་བ། ད་མོ་རང་གི་ཡིད་བྱས་ན་གཙོ་ཕིང་ནི་ང་མཐོང་ཡག་ཆེད་དུ་བསྐུལ་མགྱོགས་ཡིན་འདྲ། ད་དགའ་རོགས་འདྲ་ཡོད་ཟེར་བྱས། འོ་ཡ། གཙོ་ཕིང་བསྐུལ་ཚར་དུས་མི། ཕར་བྱས་ཚུར་བྱས་གཙོ་ཕིང་དུ་ཧོ་བ་རེད་ད། གཙོ་ཕིང་དུ་ཧོ། ཨ་ནི་མོ་རང་གི་སྐད་འཕྲིན་ནས་གང་ཚ་ལག་ཁའི་བྱས་ཁ་པར་ཁའི་མི་ནང་ན་ལུ་ང་ཚོ་དྲི་བ་བྱེད་ཡ་མེད་བྱས། ངས་དྲི་བ་ཁའི་བས་ནི་ཏག་ཏག་ང་ཚུར་ལས་མེད་རྒྱབ་རེད། གནས་ཚུལ་དུ་འོ་དོ་དྲ་བའི་སྒང་ཕྱིན་པ་རེད། ཤེས་མི་ཤེས། ང་ཚོ་དེ་འདྲ་དྲ་བའི་སྒང་ནས་ཞབས་འདྲེན་ཞུ་སྙིང་འདོད་མི་འདུག་ལ། ངས་དང་པོ་ནས་ལབ་ཡི་ཨ་ཁོ་ཡ། ཁྱེད་རང་གཉིས་དངོས་འབྲེལ་དྲང་འབྲེལ་ད་དགའ་པོ་ཡོད་དམ་མེད་ཕར་ཚུར་ཐག་ཅིག་བཅད། གནས་ཚུལ་དེ་མཚམས་ཞོག་ཟེར་རེད། རྟག་པར་རེ་ཞིག་དྲ་བའི་སྒང་ལ་ཡ། འོ་ཡ་ཁྱོད་ང་དགའ་ཡོད་ཁོས་ང་ཚད་གང་ཡོང་འདྲ་བྱེད་ཀྱི་བསྡད་ན་ན། འོ་ཡ་ང་ཚོ་དགའ་ཉེན་ཡོད་རེད་མ་དགའ་ཉེན་ཡོད་རེད། ཁ་ཤས་ང་ཚོ་འཁྲབ་སྟོན་རེད་བསམ། ཁ་ཤས་རྒྱབ་ལོག་ལབ་ལབ་བཏང་གི་རེད། ཕ་མ་ཡིན་པ་ཆ་བཞག་ན་རེད། ལུང་པའི་ནང་ཡིན་ན། ལུང་པ་ཟེར་གྲོང་གསེབ་ཟེར་ཡིན་ཏེ་ཁ་མང་པོ་ག་ཚད་ཡོད་རེད་ཁོང་ཚོ། ལུང་པའི་ནང་འདྲ་ཟེར་གི་ད། ཐོ་ཡི་ཁོང་ཚོའི་སྤུ་གུ་ལོ་50ལྷག་ཙམ་ཅིག་ལ་རྒྱབ་ལོག་ལ་ཕྱིན་ཟེར་ཡིན་འདྲ། ཕ་མའི་མདུན་ལ་མ་ལབ་ན་རྒྱབ་ལ་ཟེར་གི་རེད། ཕ་མ་རྒྱབ་ལོག་ནས་ཨམ་ཅོག་ནང་གོ་དུས་ཕ་མའི་སེམས་ནང་མ་སྐྱིད་པ་ག་ཚད་ཡོད་རེད། དངོས་འབྲེལ་ཡིན། ཟ་ནང་ཐུག་པ་བཏུང་ཇ་འཐུང་ས་ལ་ཡིན་ན་མི་གི་ལ་ཡིན་ནའི་ལས་མགོ་སྒུར་སྒུར་བྱས་སྡོད་རྒྱུ་ཁེལ་གི་རེད། གང་ཡིན་ཟེར་ན་ལུང་པའི་ནང་ཁ་མང་པོ་རེད། ད་ད་ལྟ་དབྱངས་ཅན་གནས་ཚུལ་དེ་དྲ་བའི་སྒང་ཁྱབ་ཚར་ཙང་། འོ་ཡ། ལུང་པའི་ནང་སྐད་གྲགས་ག་ཚད་ཅིག་རེད། ཕ་མ་ཞོག་ལ་མ་སྐྱིད་པ་ག་ཚད་བཟོ་གི་རེད། དངོས་འབྲེལ་བཟོ་ཡོད། བྱས་ཙང་ངས་བཟོ་ཡོད། དེ་ཐོག་ཨ་ཁུ་ཕ་ང་ཚོ་ཐུག་ཟེར་རེད། ཐུག་ཨ་ཁུ་ལབ། དགའ་པོ་ཡོད་ན་ན་གཡོ་ཁ་ཐུག་ཧ་ཧུ་ཟེར་རེད། ཕར་ཚུར་དགའ་པོ་བྱས། ཨ་ལས་ཁྱེད་རང་གཉིས་ག་འདྲ་ཡོང་གི་ཡོད། རྗེས་འཇུག་ག་འདྲ་ཡོང་གི་ཡོད་མེད་ནས་ཕར་ཚུར་ཧ་ཧུ་ཟེར་བྱས། ཕ་མ་ང་ཚོས་ལབ་རོགས་རྒྱག་ཟེར་རེད། ཡག་པོ་མེད་ན་ན་ཁ་ཐུག་ར་ལྷ་ས་ཚུར་ལོག་ཤོག་རེད་བ། ཨ་ནི་མཚམས་ཅིག་ཞོག་ཤེས་མི་ཤེས་ཉིན་ལྟར་རེ་བཞིན་དྲི་བ་བྱས་དེའི་སྐོར་བཤད་ཀྱི་བསྡད་ན་ན་དངོས་འབྲེལ་དྲང་འབྲེལ་ཕ་མ་ཡིན་ནའི་ལས་ལུང་པའི་ནང་ལ་ཡ། ང་ཚོ་ད་དྲི་བ་བརྒྱབ་ནས་བསྡད། ང་ཁྱོད་དགའ་པོ་ཡོད་ཟེར་ན་གལ་ཡོད་མ་རེད་དེ། ཕ་མ་སྤུན་ཀྱག་རྒྱབ་ལོག་ནས་ལྟ་ཉན། ངོ་ཚ་དྲི་རེད། རྒྱ་ལུང་པའི་ནང་མི་ཁ་མང་པོ་ག་ཚད་ཡོད་རེད། ང་ཚོ་དེང་སང་ཡག་གི་གནས་ཚུལ་ཅིག་ན་ལུང་པའི་ནང་སྐད་གྲགས་ཆེ་བ། སྡུག་པོ་ཅིག་ན་ལུང་པ་གང་ཚ་ཁྱབ་ཀྱི་རེད་ད། ད་ཁོང་ཚོའི་སྤུ་གུ་འདི་འདྲ་བྱས་ཤག་ཁོང་ཚོའི་སྤུ་གུ་འདི་འདྲ་བྱས་ཤག་ཟེར། ཁོ་མ་ཡིན་ནའི་རེད། ཚོགས་འདུ་འདྲ་དང་ལུང་པའི་ནང་ཐོག་རེད་ཡ། ཁ་ཅིག་ཅིག་ཡུལ་བཟང་པོ་འདྲ་རེད། འོ་སྐྱ་ཡ་མེད་པ་ཟེར་གྱི་རེད། མ་ཚང་སྤུ་གུ་དུས་གང་གབ་བྱས་བུ་མོ་དུས་གབ་བྱས་ལོ་དུ་མཐུན་པོ་རེད། དེ་ལས་ཡིན་ནའི་རེད། ང་ཚོ་ཕ་མ་ཡང་བསམ་བསྡད་དེ་སང་བ། འོ་དེ་ངས་སློབ་གསོ་བྱས་ན་བྱས་པས། ད་མོ་རང་ཡིན་ན་ད་རེས་ཨ་ཁུ་ཡིན་གཅིག་མིན་གཅིག་ཐུག་ཉེན་ཡིན་ས། ད་གནས་ཚུལ་འོ་ནས་རྐུབ་ཏོ་བཤད་ཚར། འོ་ཐུག་ཟེར་རེད་ཁོང་ཚོ། ད་དང་པོ་ཨ་ཁུ་ཐུག་རྗེས་སྐད་ཆ་ཕར་གསལ་པོ་ཞུས་ཤིག་ཨ་ཁུ་རང་ང་དགའ་པོ་ཡོད་ན་ན་ང་གཉིས་འདི་ཨོ་ཡ་མི་ཚེ་ཨ་ཁུ་སྐྱེལ། དགའ་པོ་མེད་ན་ན་ང་ལྷ་ས་ལོག་ཉེན་ཡིན་ཅི། ཡོ། ངས་མི་ཅི་ཨ་ཁུ་ཅི་བསམ་པ་འདུག་སུ་སོང་འདུག་ཅི་གི་ན་སུ་སོ་དཀའ་ལས་བཟོས། དངོས་འབྲེལ་ཡིན། ད་དུང་དངུལ་བསགས་ཡ་དུས་ཚོད་ང་ལས་ལོས་ས་གསུམ་འགྲོ་ཅིག་ན་ལ་ཡང་དངུལ་སྐྱེལ་འོ། ཡོང་མ། ཨ་ནི་མ་ད་ཨ་ནི་ཨ་ཁུ་ཇི་ལྟར་གི་ད། དགའ་བོ་ཡོད་ལ་ང་དང་པོ་ལམ་ནི་ང་རེ་ངས་དེ་རྐུབ་ལ་ཚེ་ག་ཡོང་རེད། དེ་ནི་ཨ་ཁུ་མོ་རང་གི་དགའ་བོ་ཡོད་ལ་ཨ་ནི་ཨ་ཁུ་མོ་རང་ཡོད་འགྲོ་གི་ནི་ཁྱེད་ཚང་ཞིག་ཡིན་ནི་དེ་ཐུག་གི་མི་འདུག་ནི། ག་རེ་ང་ཝང་ག་ཅིག་འདུག་ཡ་ཁོང་ཚོ། ང་ཝང་ག་འདུག་ཡ།